ད་ཚོགས་འདུར་ཕེབས་པའི་དགེ་འདུན་པ་རྣམ་པ་དང་། མ་སུ་རི་བོད་གཞུང་གི་དབུ་འཛིན་རྣམ་པ་དང་དགེ་རྒན་ལས་བྱེད། ཨ་ནི་བརྩེ་བའི་སློབ་ཕྲུག་ཚང་མ་ལ། ད་རིང་འདི་གློ་བུར་གྱི་ལ་ཡ་བོད་གཞུང་སློབ་གྲྭ་ལ་བཅར་ཡག་གི་ལས་རིམ་ཞིག་ཏུ་ཆགས་པ་རེད། ལས་གཞི་གཞན་པ་དང་སྟབས་བསྟུན་ནས་སླེབས་ཡིན་ཙང་། དེ་རིང་འདི་རེས་གཟའ་ཉི་མ་ལ་འཁེལ་བསྡད་ཤག་དེ་རིང་ཚོགས་འཚོགས་པ་ཡིན་ཙང་དུས་ཚོད་གཞན་པ་ཞིག་ལ་དེ་གུང་གསེང་དགོས། ང་ཚོ་ལས་བྱེད་ཡིན་ན་གུང་གསེང་གུང་གསེང་ཞུ་བའི་ལུགས་སྲོལ་དེ་འདྲ་ཡོད་རེད། ད་འདི་སློབ་གྲྭའི་འགན་འཛིན་ལས་རོགས་གསུངས་པ་ནང་བཞིན་རེད། སློབ་ཕྲུག་ཚོས་ཤེས་ཡོན་སློབ་སྦྱོང་བྱས་ནས་སྤྱི་ཚོགས་ཀྱི་འགན་འཁུར་ལེན་ཐབས། བཀའ་དྲིན་ཅན་བསམ་ཤེས་གནང་ཕྱོགས་དེའི་བརྗོད་གཞི་ཐོག་ལ་གཏམ་བཤད་བྱེད་ཡ་དང་བགྲོ་གླེང་བྱེད་ཡ་གི་འདུག་སེ་རེད། ད་དེའི་སྐོར་ལ་ངས་དམིགས་བསལ་ཁྱེད་རང་ཚོས་མ་ཤེས་པ་ཞིག་དང་གསན་མ་མྱོང་བ་ཅིག་གསར་པ་ཞུ་ཡ་ཟེར་གལ་དྲན་གྱི་མི་འདུག་ཤེས་ཡོན་སློབ་སྦྱོང་ཟེར་ཡ་དེ་དེང་རབས་ཀྱི་སྤྱི་ཚོགས་ནང་ལ་ད་ཆ་ཅན་མི་གཅིག་ཡིན་ཕྱིན་ཆད་ལ་ཡ་མི་དེའི་མི་ཚེ་ནང་ལ་ཐོག་མར་ལོ་ན་གཞོན་པའི་སྐབས་ལ་ཡ་ངེས་པར་དུ་ལག་ལེན་ལ་བསྟར་དགོས་ཡག་གི་ལས་གཞི་ཞིག་ངོ་བོ་ལ་ཚང་མས་ངོས་ལེན་བྱེད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཤེས་ཡོན་སློབ་སྦྱོང་ཟེར་ཡ་དེ་སྒྲིག་འཛུགས་ཡོད་པའི་སློབ་གྲྭ་ཅིག་གི་ནང་ལ་སྒྲོམ་གཞི་བཟོས་བཞག་པའི་སློབ་ཚན་ངེས་ཅན་ཅིག་བསླབས་ནས། ཨ་ནི་ལོ་གྲངས་ངེས་ཅན་ཅིག་གི་ནང་ལ་ཡ་གནས་ཚད་ར་བ་ངེས་ཅན་ཅིག་ཐོན་དགོས་ཡག་གི་འཆར་གཞི་དང་སྒྲོམ་ངེས་པ་ཅན་ཅིག་བཟོས་བཞག་པ་ཅིག་ནང་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཕ་མ། དགེ་རྒན། སློབ་ཕྲུག་འཛིན་སྐྱོང་། ད་ཡན་ལག་བཞི་རབ་ཅིག་ཡོད་རེད། དེ་ཚང་མ་ལོག་གི་བསམ་བློའི་ནང་ལ་ཡིན་ཤག་ཤག་རབ་ཅིག་མ་གཏོགས། སློབ་ཕྲུག་བྱེ་བྲག་པ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ། ནུས་པ། དེ་ཚོ་ལ་གཞིགས་པའི་ཤེས་ཡོན་ག་འདྲ་ཅིག་སྤྲད་དགོས་ཀྱི་ཡོད་པ་དང་། དེ་སྤྲོད་ཡག་གི་ཐབས་ལམ་ག་འདྲ་ཞིག་ཡིན་པ། དེའི་དམིགས་ཡུལ་ག་རེ་ཡིན་པ། ཐབས་ལམ་དེ་ལ་བརྟེན་ནས་དམིགས་ཡུལ་དེ་འགྲུབ་པ་ལ་ཡ། ངེས་ཅན་གྱི་མཐུན་རྐྱེན་ག་རེ་ཚང་དགོས་ཡོད་པ། འགལ་རྐྱེན་ག་རེ་སྤང་དགོས་ཡོད་པ། དེ་ཚོའི་ཐོག་ལ་བསྐྱར་ཞིབ་དང་བསམ་བློ་གསར་པ་གཏོང་མཁན་ཧ་ལམ་ད་མེད་པའི་ཚོད་ཅིག་རེད། ལུང་པ་སོ་སོའི་ནང་ལ། རྒྱལ་ཁབ་སོ་སོའི་ནང་ལ་ཤེས་ཡོན་གྱི་སྒྲོམ་གཞི་དེ་སྒྲིག་འཛུགས་གཅིག་གི་ངོས་ནས་ཐག་བཅད་ནས་སློབ་ཚན་འདི་རེད་ད། རྒྱུགས་སྤྲོད་ཀྱི་རིམ་པ་འདི་རེད་ད། ཨང་ཐོབ་འདི་འདྲས་ཞིག་རག་གི་རེད། འདི་རག་པ་ཡིན་ན་རྒྱུགས་ཐོན་པ་རེད། འདི་མ་རག་པ་ཡིན་ན་རྒྱུགས་མ་ཐོན་པ་རེད། ཨ་ནི་དེའི་རྗེས་ལ་ཡང་འགྲོ་སྟངས་འདུག་སེ་བྱས་ནས། ཁོ་ཏག་ཏག་བཟོས་བཞག་པ་ཞིག་མ་གཏོགས་པས། དངོས་བྱུང་གི་ སློབ་ཕྲུག་སོ་སོའི་གོང་དུ་ཞུས་པ་ནང་བཞིན་ཁམས་དང་མོས་པ་ལ་བསྟུན་པའི་གནས་སྟངས་ཅིག་ད་ཕལ་ཆེར་དགོས་མེད་པ་རབ་ཅིག་རང་ཆགས་བཞག་ནས་འགྲོ་བསྡད་པ་ཞིག་རེད། དེ་ཡིན་ཙང་སྤྱིར་བཏང་ང་ཚོ་ཤེས་ཡོན་སློབ་སྦྱོང་ཟེར་དུས་སྐབས་ལ་རྒྱ་གར་ནང་བཟོ་འདྲ་ཕྱིན་པ་ཡིན་ན། མི་ཚང་མའི་བསམ་བློ་ནང་ག་རེ་འཁོར་གྱི་ཡོད་ཟེར་ན། 10་དང་12། 3། 2་ཟེར་དུས་ཟེར་མ། གཞི་རིམ་སློབ་གྲྭ་ལོ་10། གཞི་རིམ་སློབ་གྲྭའི་ད་གོང་རིམ་དེ་ལ་ཡང་ལོ་གཉིས། དེ་ནས་བསྟན་བཅོས་འཛིན་གྲྭ་རེ་ཞིག་ལ་ཡང་ལོ་གསུམ། སློབ་ཡོན་གྱི་འཛིན་གྲྭ་ལ་ཡང་ལོ་གཉིས། ཨ་ནི་དེའི་རྗེས་ལ། PhD བྱས་པ་ཡིན་ན་ལོ་གཉིས་གསུམ་ཅིག་མ་གཏོགས་ཟེར་ནས། མི་ཚེའི་ཐོག་མའི་ཆ་ཤས་རབ་དེ་འདུག་སེ་བཏང་ཡག་གི་སྒྲོམ་གཞི་བཟོས་པ་རེད། སྒྲོམ་གཞི་དེའི་ནང་ལུང་པ་དེའི་ན་གཞོན་ཡོད་ཚད་ལ་དེ་འོས་ཤིང་འཚམས་པ་ཡིན་ཤག་ཤག་དང་འགྲོ་གི་ཡིན་ཤག་ཤག་རེ་ཞིག་མ་གཏོགས། དེ་ལས་སྤྲོས་པའི་བསམ་ཚུལ་ཅིག་གས་མེད་པ་ཡིན་དུས་སྐབས་ལ། དཔེར་ན་ང་ཚོ་གནས་ཚང་རྒྱ་གར་ལྟ་བུ་ལ་ཆ་བཞག་པ་ཡིན་ན། རྒྱ་གར་ཆབ་སྲིད་ཀྱི་རང་བཙན་ཐོབ་ནས་ལོ་70་ཐམ་པ་ཕྱིན་པ་རེད་དེ། ཤེས་ཡོན་གྱི་རང་དབང་ད་ལྟ་ཐོབ་མེད་པའི་བཟོ་འདྲ་ཞིག་རེད། ལོ་བརྒྱ་ཕྲག་ལྷག་ཙམ་ཅིག་སྔོན་ནས་ཡ། 1830་སོ་གྲངས་ནང་ལ། མེ་ཀོ་ལི་གིས་འཆར་གཞི་བསྒྲིགས་བཞག་པའི་སློབ་ཡོན་རིམ་པ་དེའི་ནང་ལ། སློབ་ཚན་གྱི་རིམ་པ་དེའི་ནང་ལ། ཞར་བྱུང་གི་གནས་སྟངས་ཕྲན་བུ་ཕྲན་བུ་ཅིག་འགྱུར་བ་བཏང་བ་མ་གཏོགས། རྩ་བའི་སྒྲོམ་གཞི་ལ་འགྱུར་བ་ཁྱོན་ནས་མེད་པ་བྱས་ནས་ད་བསྡད་ཡོད་རེད། གདན་ཆེན་མོ་གྷན་དྷི་ཡིས་རྒྱ་གར་གྱི་སྤྱི་ཚོགས་ཀྱི་རང་བྱུང་གི་གནས་ལུགས་དང་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་གྱི་ཆ་ནས་རྒྱ་གར་ལ་འཚམ་པའི་སློབ་གསོའི་ལས་རིམ་བཟོས་གནང་བ་རེད་དེ། ད་དེ་རིང་སང་ཧ་ལམ་དེ་ལག་ལེན་བསྟར་མཁན་རྒྱལ་ཡོངས་ནང་ལ། རྒྱ་གར་རྒྱལ་ཡོངས་ནང་ལ་ཧ་ཅང་ཉུང་ཤས་ཅིག་མ་གཏོགས། བཙལ་དགོས་ཡ་ཞིག་མ་གཏོགས་མངོན་གསལ་དོད་པོ་ཡོད་མ་རེད། ཨར་བིན་དུ་གྷོཤ་གྲུབ་ཐོབ་ཀྱི་བཟོ་ཞིག་ཕེབས་རེད། ར་བིན་ནཱཐ་ཊེ་གོར་སྙན་ངག་མཁན་ཆེན་པོ་ཞིག་རེད། ཇི་ཌུ་ཀྲིཤ་ན་མུར་ཏི་ལྟ་གྲུབ་མཁན་ཆེན་པོ་ཞིག་རེད། ཁོ་རང་ཚོའི་རྒྱ་གར་གྱི་ནང་ལ་ཤེས་ཡོན་སློབ་གསོ་གི་ཐོག་ལ་མེ་ཀོ་ལི་གི་ལམ་སྲོལ་ལས་ཟུར་དུ་ཕྱིན་ནས་ལམ་སྲོལ་གསར་པ་ཞིག་འགོ་འཛུགས་བྱེད་ཡག་གི་ཐབས་ཤེས་མང་པོ་གནང་བ་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་རྒྱ་གར་གྱི་ལུང་པ་ཆེན་པོ་འདིའི་ནང་ན་ས་གནས་ཁ་ཤས་ཁ་ཤས་ལ་ཡང་དཔེ་མཚོན་གྱི་བཟོ་འདྲ་སློབ་གྲྭ་རེ་གཉིས་དེ་འདྲ་ཡོད་རེད་མ་གཏོགས། ཁྱོན་ཡོངས་ཀྱི་ཤེས་བྱ་ཁྱབ་ཅིག་ཡོང་གི་ཡོད་མ་རེད། སྭ་མི་དཡ་ནནྡ་ཨཱརྱ་ས་མཱ་ཇ་གི་ཤིང་རྟའི་སྲོལ་འབྱེད་བཟོ་འདྲ་རེད། ཁོང་གིས་ནི་སྤྱི་ཡོངས་ནུབ་ཕྱོགས་པའི་ཤེས་ཡོན་ལམ་སྲོལ་དེའི་ནང་ལ། རྒྱ་གར་གྱི་རིག་བྱེད་དང་གདོད་མའི་ཆོས་ལུགས་ལ་བརྟེན་པའི་ཤེས་ཡོན་ཁ་ཤས་སྣོན་པ་བརྒྱབ་ནས་བསླབ་ཡག་གི་ལམ་སྲོལ་བཏོད་གནང་བ་རེད། སློབ་གྲྭ་མང་པོ་ཡོད་རེད་རྒྱ་གར་ནང་ལ། ལྷག་པར་དུ་རྒྱ་གར་བྱང་ཕྱོགས་ལ་ཡ་སློབ་གྲྭ་སྟོང་ཕྲག་ཁ་ཤས་ཡོད་རྒྱུ་རེད། ཡིན་ནའི་མཐའ་མ་འགྲོ་ས་དེ་བཅུ་དང་གཉིས་གསུམ་ཟེར་ཡ་དེ་ནང་ད་ལྟ་ད་དེ་ལ་ཡ་རྩ་བའི་རྒྱུན་ཟེར་ལབ་ཀྱི་ཡོད་རེད། རྩ་བའི་རྒྱུན་དེ་ནང་ལ་ད་མ་འགྲོ་ཐབས་མེད་རུ་ཅིག་ཆགས་ནས་བསྡད་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་རྒྱ་གར་གྱི་མི་འབོར་དང་གཞིགས་པ་ཡིན་ན་སྤར་གང་མ་ཐུབ་ཡོད་མ་རེད། དེའི་ལམ་ཁ་གཞན་དག་ཅིག་ལ་འགྲོ་ཡག་གི་བློ་ཁོག་ཡོད་མ་རེད་ལ། ནུས་པ་ཡོད་མ་རེད། གལ་སྲིད་ཕྱིན་པ་ཡིན་ན། ཕལ་ཆེར་ཕ་མའི་སྤྱི་ཚོགས་ཁྱོན་ཡོངས་ཀྱི་མོས་མཐུན་བྱེད་ཐུབ་ཡག་ཅིག་དང་། ཁས་ལེན་བྱེད་ཐུབ་ཡག་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན། རང་བཙན་ཐོབ་པའི་རྗེས་ལ་ཡ། སྤྱིར་བཏང་གནས་ཚུལ་མང་པོ་ཅིག་གི་ཐོག་ལ་འགྱུར་བ་འགྲོ་ཡོད་རེད། ཡིན་ནའི་གལ་ཆེ་བའི་གནས་ཚུལ་གསུམ་གྱི་ཐོག་ལ་ཧ་ལམ་འགྱུར་བ་ཅིག་མ་ཕྱིན་པའི་བཟོ་འདྲ་ཅིག་རེད། དེ་ནང་ནས་ཤེས་ཡོན་གྱི་ལམ་སྲོལ་དེ་གཅིག་རེད། ཁྲིམས་ལུགས་ཀྱི་དབང་སྒྱུར་དེ་གཉིས་པ་དེ་རེད། འཛིན་སྐྱོང་གི་ལམ་ལུགས་དེ་གསུམ་པ་དེ་རེད། དེ་གསུམ་ཀ་ལ་ད་ལྟ་ཡང་དབྱིན་ཇིའི་སྐབས་གང་སུས་བཙུགས་ནས་བཞག་པ་དེ་ཇི་མ་ཇི་བཞིན་བསྡད་ཡོད་རེད། གནས་སྐབས་གནས་སྐབས་ཀྱི་དགོས་མཁོར་བསྟུན་ནས་འགྱུར་བ་རེ་ཟུང་ཕྲན་བུ་ཕྱིན་པ་མ་གཏོགས། ཁྱོན་ཡོངས་ཀྱི་འགྱུར་བ་གང་ཡང་མེད་པ་ཞིག་བསྡད་པ་དེ། ཕྱོགས་གཅིག་ནས་བལྟས་ན་ཡ་མཚན་པོ་ར་ཞིག་རེད། ཕྱོགས་གཞན་པ་གཅིག་ནས་བལྟས་ན། སྤྱི་མཐུན་གྱི་ལས་ཟེར་ཡ་དེ་ཤུགས་ཆེན་པོ་ཡིན་པ་དང་། སྤྱི་མཐུན་གྱི་ལས་ཀྱི་རྣམ་པར་སྨིན་པ་ཅིག་སླེབས་ཡོང་དུས་སྐབས་ལ་ལྡོག་ཐབས་མེད་པ་ཡིན་པ་དེ་གསལ་སྟོན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། མི་མང་པོའི་བསམ་བློ་ནང་། རྒྱ་གར་གྱི་མི་མང་པོའི་བསམ་བློ་ནང་། ཤེས་ཡོན་གྱི་ལམ་སྲོལ་དེ་ལ་སྐྱོན་ཅིག་ཡོད་ས་རེད་བསམ་གྱི་ཡོད་རེད། ཡིན་ནའི་སྐྱོན་ག་རེ་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། གལ་སྲིད་ཤེས་པ་ཡིན་ནའི་ལབ་ནུས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་གར་རང་བཙན་བྱུང་བའི་རྗེས་ལ་ཡ། ཤེས་ཡོན་གྱི་ལམ་སྲོལ་ལ་ང་ཚོ་བལྟས་པ་ཡིན་ན། ངས་དང་པོ་དེ། 48ཀྱི་ལོ་ལ་རཱ་དྷ་ཀྲིཤ་ན་ཀ་མི་ཤན་བཙུགས་པ་རེད། རཱ་དྷ་ཀྲིཤ་ན་ནུབ་ཕྱོགས་པའི་ཤེས་ཡོན་གྱི་ཐོག་ནས་མཁས་པ་ཞིག་རེད། ཁྱེད་རང་ཚོ་ནུབ་པ་ལ་རཱ་དྷ་ཀྲིཤ་ན་སྐུ་པར་མང་པོ་འདུག་ཕ་གི་མདུན་འདི་ལས་བྱེད་ཅིང་། རཱ་དྷ་ཀྲིཤ་ན་ཀ་མི་ཤན་དེ་རྒྱ་གར་གྱི་ཤེས་ཡོན་བསྐྱར་ཞིབ་ཀྱི་ཚོགས་ཆུང་དང་པོ་དེ་རེད། དེ་ནས་མར་བྱས་ནས་ཧ་ལམ་དེ་འདྲས་ཀྱི་ཚོགས་ཆུང་བདུན་བརྒྱད་ཅིག་བཙུགས་ཡོད་རེད། མཐའ་མ་མཐའ་མ་དེ་ཉེ་བའི་ཆར་ལ་ཡ་ང་ཚོའི་དྲན་ཡུལ་ལུས་པ་ར་མ་མུར་ཐིའི་ཚོགས་ཆུང་། ཨ་ཅཱརྱ་ར་མ་མུར་ཐིའི་ཚོགས་ཆུང་། བི་པི་སིང་སྲིད་བློན་ཡིན་པའི་སྐབས་ལ་བཙུགས་པ་རེད། ཚོགས་ཆུང་གི་སྙན་ཐོ་མ་ཕུལ་གོང་ལ་ཡ་གཞུང་མགོ་ཤོར་ལོག་པ་ཡིན་ཙང་ག་པར་ཕྱིན་པ་ཧ་མ་གོ་རེད། ད་དེའི་ནང་ནས་ཕྲན་བུ་གྲགས་ཆེ་བ་རབ་ཅིག་ཌོག་ཊར་ཀོ་ཐ་རི་གི་ཚོགས་ཆུང་དེ་རེད། ད་ད་རེས་སང་ཉིན་ང་ཚོའི་གནད་དོན་མང་པོ་ཅིག་གི་ཐོག་ལ་ཀོ་ཐ་རི་ཚོགས་ཆུང་གི་རྒྱབ་གཉེར་རེད་ཟེར་ཅིག་བཤད་བསྡད་རེད་ཅིག་ཡོད་རེད། ད་གནས་བབ་འདི་འདྲ་ཅིག་གི་འོག་ནས་ཤེས་ཡོན་གྱི་སྐོར་ལ་བསམ་བློ་གཏོང་ཡག་དང་སྐད་ཆ་བཤད་ཡག་མཚམས་རེ་ཧ་ལམ་དགོས་མཁོ་མེད་པའི་བཟོ་འདྲ་ཅིག་གང་ལྟར་ག་ཚོད་བཤད་ཀྱང་རུང་མ་བཤད་ཀྱང་རུང་། མཐའ་མ་འགྲོ་ས་དེ་མངའ་སྡེ་སོ་སོའི་ཤེས་ཡོན་ལྷན་ཚོགས་ཀྱི་ཐོག་ནས། བོར་ཌི་གི་ཐོག་ནས། ཡང་མིན་ན་CBSE་གི་ཐོག་ནས་ག་རེ་ཕྱིན་པ་དེ་རང་དེ་མ་གཏོགས་པའི་ལམ་ཁ་གཞན་པ་མེད་པའི་བཟོ་འདྲ་ཅིག་ཡིན་དུས་སྐབས་ལ་མིག་བཙུམ་ནས་ད་ག་རང་ཕྱིན་པ་ཡིན་ན་ཡག་ཤོས་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་དེ་དངོས་གནས་ད་འགྲོ་བ་མིའི་སྤྱི་ཚོགས་ཀྱི་དགོས་མཁོ་ལ་ཡ་འདང་ངེས་བཞིན་པ་ཅིག་དང་ཕན་ཐོགས་བཞིན་པ་ཅིག་ཡོད་རེད་པས། དོན་ངོ་མ་ལ་དེ་ཡོད་པ་ཡིན་ན་སྐད་ཆ་བཤད་དགོས་པ་གང་ཡང་མེད་པ་རེད། དེ་དྲིས་པའི་སྐབས་ལ་ཡ་སུས་ཀྱང་དེ་ལན་ལ་ཡ་དེ་ད་ག་རང་འགྲིག་ངེས་བཞིན་པ་འདང་ངེས་བཞིན་པ་ཡོད་རེད་ཟེར་ནས་ལན་རྒྱབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་པ་རེད། དེ་དངོས་རྟགས་ར་བ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་བཟང་སྤྱོད་ཀྱི་གནས་བབ་དེ་ཧ་ཅང་གི་ཉམས་དམའ་པོ་ཞིག་ཆགས་ནས། དེའི་དབང་གིས་འཇིག་རྟེན་ཁྱོན་ཡོངས་ལ་ཡ་དངངས་སྐྲག་ཅི་ཡོད་པའི་ཀླན་ཀ་མང་པོ་ཞེ་པོ་ཅིག་ཡོད་བཞིན་པ། དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བཞིན་པ་དེའི་གནས་བབ་དེ་མཚོན་ཡོད་རེད། འགྲོ་བ་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཡོང་བཞིན་པ་དང་ཡོང་བར་ཉེ་བའི་གནས་བབ་རུ་ཅིག་ལ་ཆ་མཚོན་པ་ཡིན་ན། ཕལ་ཆེར་ས་ཡི་གོ་ལ་འདི་ལོ་མང་པོ་ཅིག་གི་བར་དུ་གནས་ཐུབ་ཀྱི་ཡོད་འགྲོ་མེད་འགྲོ་བསམ་པའི་དོགས་པ་བྱེད་དགོས་ཡག་གི་གནས་སྟངས་ཅིག་གི་ནང་ལ་ང་ཚོ་སླེབས་བསྡད་ཡོད་རེད། དེང་རབས། ཕྱིས་དེང་རབས། དེང་རབས་གོང་མ་ཟེར་ཡག་གི་དེ་ནང་ད་ལྟ་ང་ཚོ་དེང་རབས་གོང་མའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་བསྡད་པ་འདིའི་སྐབས་ལ་ག་རེ་ཡོད་རེད་ཟེར་ན། འཚེ་བའི་ཉེན་ཁ། དམག་དང་འཚེ་བའི་ཉེན་ཁ་དེ་ག་དུས་ཡིན་ནའི་ཡོད་ཡོད་རེད་ཅི་རེད། འདས་པའི་བདུན་ཕྲག་ད་ལྟ་ང་ཚོ་འདས་མ་ཐག་པའི་བདུན་ཕྲག་གཉིས་གསུམ་གྱི་ནང་ལ་འཇིག་རྟེན་ཁྱོན་ཡོངས་ཀྱི་གནས་བབ་ལ་བསྐྱར་ཞིབ་བྱས་པ་ཡིན་ན། བྱང་ཀོ་རི་ཡ་གིས་ག་རེ་བྱེད་ཀྱི་ཡོད་རེད། དེ་ལ་ཡང་རྒྱལ་ཁབ་གཞན་པ་ཚོས་སྡུག་བསྔལ་རབ་ག་འདྲ་བྱེད་ཀྱི་ཡོད་རེད། དེའི་དབང་གིས་འབྱུང་འགྱུར་གྱི་གནས་སྟངས་ག་འདྲ་ཞིག་གི་ཐོག་ལ་ཁ་ཕྱོགས་འགྱུར་གྱི་ཡོད་རེད། རྒྱ་དཀར་ནག་གི་བར་གྱི་ས་མཚམས་ཀྱི་གནས་བབ་ག་འདྲ་ཆགས་ཡོད་རེད། རྒྱ་གར་དང་པ་ཀི་སི་ཐན་གྱི་བར་གྱི་ས་མཚམས་དང་སྤྱིར་འབྲེལ་ལམ་གྱི་གནས་བབ་ག་འདྲ་བྱུང་ཡོད་རེད། འདས་མ་ཐག་པའི་བདུན་ཕྲག་བཞིའི་ནང་གི་བྱུང་རིམ་བཅས་ཀྱིས་བལྟས་པ་ཡིན་ན། ཧང་སང་དགོས་ཡག་གི་གནས་སྟངས་མང་པོ་ཡོད་བསྡད་པ་ཞིག་རེད། དེ་དང་ཕྱོགས་མཚུངས་པའི་དབུས་ཤར་ཨེ་ཤི་ཡ་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་དེ་ཚོ་ཚང་མའི་ནང་འཇིགས་སྐུལ་རིང་ལུགས་པའི་གཏོར་བཤིག་ར་བ་ག་ཚོད་བཏང་དགོས་རེད། དབུས་ཨེ་ཤི་ཡ་གི་ནང་ད་ལྟའི་འཇིགས་སྐུལ་རིང་ལུགས་པའི་ཉེན་ཁ་ག་ཚོད་སླེབས་ཡོད་རེད། འགྲོ་བ་མི་རིགས་སུ་ལ་ཕྱིན་པ་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་ཉེན་ཁ་མེད་པའི་གནས་སྟངས་ཧ་ལམ་མེད་པའི་བཟོ་འདྲ་ཅིག་གནས་བབ་ཅིག་ཡོད་རེད། འཚེ་བའི་གནས་སྟངས་ཛ་དྲག་ཕྱིན་པ་དེ་དོན་ཚན་རབ་གཅིག་རེད། དོན་ཚན་གཉིས་པ་དེ་དབུལ་ཕྱུག་གི་རྒྱང་ཐག་ཕྱུག་པ་དེ་ཚོ་ཕྱུག་ཐག་ཆོད། དབུལ་བ་དེ་ཚོ་དབུལ་ཐག་ཆོད་ནས། ད་ལྟའི་གནས་སྐབས་ལ་དུས་རབས་21་པའི་ནང་སླེབས་པ་ཡིན་ཟེར་བ་དེ་ནང་ལོགས་ལ་ལྟོགས་ཤི་ཐེབས་མཁན་གྱི་ན་གཞོན་ག་ཚོད་ཡོད་རེད། ཨ་ཧྥེ་རི་ཁའི་ལུང་པ་ཁ་ཤས་ཀྱི་ནང་ཕ་མས་བུ་ཕྲུག་ཟས་གོས་ཀྱི་གསོ་སྐྱོང་མ་ཐུབ་པ་བྱས་ནས་དངོས་སུ་རང་ལྟོགས་ཤི་ག་ཚོད་ཡོང་འདུག་དེ་ཚོའི་བརྒྱུད་ལམ་གྱི་ཐོག་ལ་གཟིགས་པ་ཡིན་ན་ཡང་ཡང་མཐོང་ཐུབ་ཡ་དེ་འདྲ་ཞིག་རེད། སྤྱིར་བཏང་སའི་གོ་ལ་འདིའི་ཐོག་ལ་མཐུན་རྐྱེན་དཔལ་འབྱོར་གྱི་ཆ་ནས་མ་འདང་ཅིག་ཡོད་རེད་པས་ཟེར་ན། མ་འདང་བཞག་ནས་ད་ལྟའི་མིའི་འགྲོ་བ་དུང་ཕྱུར་70་ཡས་མས་ཅིག་ཡོད་པ་དེ་ཚང་མ་ལོག་ལ་ཆ་ཚང་བགོ་བཤའ་བརྒྱབ་པ་ཡིན་ནའི་ད་དུང་ལྡབ་གཉིས་གསུམ་ལྷག་ཡག་གི་དཔལ་འབྱོར་གྱི་མཐུན་རྐྱེན་ཡོད་རེད་དེ། ཡིན་ནའི་ཡོད་པ་དེ་བྱས་ཏེ། སྡེ་ཚན་ཁ་ཤས་ཀྱི་ལག་པའི་ནང་འགྲིལ། མེད་པ་དེ་བྱས་ཏེ། ཟ་རྒྱུ་འཐུང་རྒྱུ་འཕྲོད་བསྟེན་གྱི་མཐུན་རྐྱེན། བསྡད་ས། ཤེས་ཡོན་གྱི་མཐུན་རྐྱེན་གང་ཡང་མེད་པ་བྱས་ནས། ལྟོགས་ཤི་དང་ཆག་ཤི་ཐེབས་མཁན་དེ་འདྲའི་གྲངས་འདས་པ་ཅིག་ཡོད་བསྡད་པ། དེའི་གནས་སྟངས་དེ་ང་ཚོ་མཐོང་བཞིན་པ་ཞིག་རེད། གསུམ་པ། ང་ཚོས་ཁོར་ཡུག་གི་གནས་བབ་ལ་ཆ་བཞག་པ་ཡིན་ན། ང་རང་ཚོ་བསྡད་སའི་སའི་གོ་ལ་འདིའི་སྒང་ན་གོ་ལའི་ཚ་དྲོད་ལོ་རེ་ནས་ལོ་རེ་ཇེ་ཆེར་ཕྱིན་པའི་དབང་གིས་ད་ག་ག་ཟེར་གནས་བབ་སླེབས་ཡོད་རེད། ཚན་རིག་པ་ཚོས་བཤད་ཚུལ་བལྟས་པ་ཡིན་ན། ད་ལྟ་བརྩིས་པའི་ལོ་20་ནང་ལོགས་ལ་ཡ་ཧ་ལམ་གངས་ཀྱི་ཆག་རྒན་བྱས་ཏེ་རྫོགས་འགྲོ་ཡ་ཞིག་དང་། འཐུང་ཆུའི་དཀའ་ངལ་ཡོང་ཡ། མཚོ་འགྲམ་བསྡད་མཁན་དེ་འདྲ་ཡིན་ན་ཆུ་འོག་ལ་ནུབ་འགྲོ་ཡ། དེ་འདྲ་གི་འབྱུང་བའི་གནས་བབ་འགྱུར་བ་ཕྱིན་པས། ཁོར་ཡུག་གི་གནས་བབ་ཉམས་ཆག་ཕྱིན་པས་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་མིས་བཟོས་པ་རེད་མ་གཏོགས་རང་བྱུང་གི་གནས་སྟངས་གང་ཡང་མ་རེད། ཡང་བསྐྱར་འདས་པའི་བདུན་ཕྲག་བཞིའི་གནས་བབ་ལ་གཟིགས་པ་ཡིན་ན། ག་པ་ག་པ་ས་ཡོམ་རྒྱག་གི་འདུག་ག་པ་ག་པ་ཆུ་ལོག་སླེབས་ཀྱི་འདུག་ཨ་རི་ལྟ་བུ་ཡིན་ན་ཧ་ཅང་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ལ་བརྩི་གི་ཡོད་རེད། ཆུ་ལོག་དང་རླུང་འཚུབ་སླེབས་པའི་སྐབས་ལ་ཡ་བྱེད་ཡ་གང་ཡང་མི་འདུག་བ། ཤིང་ནགས་ལ་མེ་ཤོར་བའི་སྐབས་ལ་བྱེད་ཡ་གང་ཡང་མི་འདུག་བ། འཕྲུལ་ཆས་ཀྱི་ཡར་རྒྱས་རྩེ་མོར་སོན་པ་དེ་ཚོ་ཡང་འབྱུང་བའི་ནུས་པ་དེ་ཚོ་སླེབས་དུས་སྐབས་ལ་ཡ་བྱེད་ཡ་གང་ཡང་མི་འདུག་བ། བྱས་ཙང་ཁོར་ཡུག་ཉམས་ཆག་གི་གནས་སྟངས་དེ་འགྲོ་བ་སྲོག་ལྡན་ཚང་མ་ལོག་གི་སྲོག་འཚོ་བའི་མཐུན་རྐྱེན་མེད་དུ་མི་རུང་བ། དབུགས་འབྱུང་རྔུབ་བྱེད་ཡག་གི་རླུང་དང་། བཏུང་ཡག་གི་ཆུ། མེད་དུ་མི་རུང་བ་ཅིག་རེད་པ། ཆུ་མེད་པ། ཆུ་ཚོད་45་མ་གཏོགས་འཚོ་ཐུབ་ཡ་ཡོད་མ་རེད། རླུང་མེད་པ་ལ་ཡ་སྐར་མ་ཁ་ཤས་མ་གཏོགས་འཚོ་ཐུབ་ཡ་ཡོད་མ་རེད། དེ་འདྲའི་དགོས་མཁོ་དེ་ཚོ་ཡང་ཚང་མ་འབག་བཙོག་འོག་ལ་ཕྱིན་ནས། འཐུང་ཆུ་གཙང་མ་ཅིག་རག་ཁག་པོ། གལ་སྲིད་ཆུ་གཙང་མ་ཅིག་འཐུང་དགོས་ཡོད་ན་པེ་ཤག་སྤྲད་ནས། རྒྱལ་དམངས་ཅན་གྱི་ཚོང་ལས་སྡེ་ཚན་ཁག་ནས་ཉོ་དགོས་ཡ་ཅིག་དབུགས་བཏང་ཡག་གི་རླུང་གཙང་མ་ཅིག་དགོས་ཡོད་པ་ཡིན་ནའི་ད་ཧ་ལམ་པེ་ཤག་སྤྲད་དགོས། ལུང་པ་ཁ་ཤས་ལ་པེ་ཤག་སྤྲད་དགོས་དུས་ཚོད་སླེབས་ཚར་འདུག་ཨང་། དེ་ཚོ་བྱས་ཁོར་ཡུག་ཉམས་ཆག་ཧ་ཅང་ཤུགས་ཆེན་པོ་ཞིག་རེད། ད་དེ་ཙམ་དུ་མ་ཟད་པའི་དོན་ཚན་བདུན་པ་དེ་ལ་བལྟས་པ་ཡིན་ན། དོན་ཚན་བཞི་པ་དེ་ལ་བལྟས་པ་ཡིན་ན། འགྲོ་བ་མིའི་བདེ་སྐྱིད་ཀྱི་རྩ་བ། ཡང་ན་འཁོར་བའི་འཆིང་ཐག་ལས་སྒྲོལ་བའི་ཐབས་ཆོས་ལུགས་ཁག་ཡིན་པའི་ཁུལ་རེད། ཆོས་ལུགས་ཟེར་ཡ་དེ་མི་ཡི་ཉེས་པའི་སྐྱོན་ཐམས་ཅད་བཀག་ནས་བཟང་པོའི་ཡོན་ཏན་ཡོངས་སུ་རྫོགས་པ་སྒྲུབ་ཡག་གི་ཐབས་ཤེས་ཅིག་ལ་ཡ་ཆོས་ལུགས་ཟེར་བྱུང་བ་རེད། དེ་ལྟ་ཆོས་ལུགས་ཀྱི་ཆོས་ཀྱི་ནང་དོན་གྱི་གནས་སྟངས་དེ་ཧ་ལམ་བརླག་ཟིན་པ་རེད་བྱས། ད་ད་ལྟའི་གནས་སྐབས་ལྷག་བསྡད་པ་དེ་མིང་དང་ཆོས་ལུགས་སོ་སོའི་སྒྲིག་འཛུགས་ལྷག་བསྡད་པ་ཡིན་ཙང་། ཆོས་ཀྱི་མིང་གི་ཐོག་ནས་མི་བསད་ཁྲག་སྦྱོར། འཚེ་བ། གཉའ་གནོན། བཤུ་གཞོག་ད་དུང་བདུན་ཕྲག་བཞི་འདས་པའི་བྱུང་རིམ་བལྟས་པ་ཡིན་ན། མེན་མར་ནང་ག་རེ་ཡོང་གི་འདུག་དབུས་ཨེ་ཤ་ཡའི་ལུང་པ་ཁ་ཤས་ནང་ག་རེ་ཡོང་གི་འདུག་ཨི་ཟི་རལ། པེ་ལི་སི་ཐ་ནི། ཨབ་གྷ་ནི་སི་ཐན། ལ་སོགས་པའི་རྒྱལ་ཁབ་ཆེ་ཆུང་སྣ་ཚོགས་ཀྱི་ནང་ན་ཆོས་ཀྱི་མིང་གི་ཐོག་ནས་འཚེ་བ་དང་མི་གསོད་ཁྲག་སྦྱོར་ག་ཚོད་ཡོང་གི་འདུག་དེ་ཚོ་ཚང་མ་ལ་ག་ནས་མ་འགྲིག་པ་རེད་ཟེར་ན། འགྲོ་བ་མིའི་ཡ་རབས་ཀྱི་བཟང་སྤྱོད་དེ་ཉམས་པ་ཡིན་ཙང་དེ་མ་འགྲིག་པ་རེད། འགྲོ་བ་མིའི་ཡ་རབས་ཀྱི་བཟང་སྤྱོད་ཀྱི་འབྱུང་ཁུངས་རབ་དེ། ད་ནི་གོང་དུ་ཞུས་པ་ནང་བཞིན། ལོ་7་ནས་20་རྩ་གྲངས་ཀྱི་བར་དུ་དུས་ཚོད་བཏང་ཡག་གི་ཤེས་ཡོན་སློབ་སྦྱོང་དེའི་ནང་ལ། དེ་ནས་སྦྱོང་དགོས་ཡ་རབ་ཅིག་རེད་དེ། འདིའི་ནང་ནས་བཟང་སྤྱོད་བསླབ་ཡག་གི་ཚབ་ལ། རང་རྒྱལ་གཞན་ཕམ་ང་རྒྱལ་ཕྲག་དོག་གཉའ་གནོན་བཤུ་གཞོག་བྱེད་ཡག་གི་ཐབས་ལམ་བསླབ་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་ག། དེ་ཡིན་དུས་སྐབས་ང་ཚོས་བསམ་བློ་ཡོད་མཁན་ཅིག་ཡིན་པ་ཡིན་ན། ཏོག་ཙམ་དངངས་སྐྲག་ཆེན་པོའི་ངང་ནས་བསྐྱར་ཞིབ་བྱེད་དགོས་ཡ་ཅིག་དང་འདྲོག་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཚང་མ་ལབ་ཀྱི་ཡིན་ཤག་ཤག་རེད་ཅིག་མ་གཏོགས། དེ་ལ་ཡ་ཅིག་སྐྱོན་ཤོར་གྱི་ཡོད་རེད་བསམ་དྲན་མཁན་དཀོན་པོ་རེད། དེ་འདྲ་སོང་ཡིན་ཙང་། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོའི་ག་དུས་ཡིན་ནའི། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བཟང་སྤྱོད་ཡར་རྒྱས་བཏང་ཡ་དེ། ཐུགས་བཞེད་དམ་བཅའ་གཅིག་གི་ནང་བརྩིས་ནས། ཨ་ནི་དེའི་ཐོག་ལ་དམིགས་ཀྱིས་བསལ་ནས། ཤེས་ཡོན་སློབ་སྦྱོང་གི་ནང་ལོགས་ལ་ཡ། མིའི་བཟང་སྤྱོད་གོང་འཕེལ་འགྲོ་ཐུབ་ཡ་ཅིག་དེའི་ཆེད་དུ་ཆོས་ལུགས་ཁག་གིས་སྔ་མ་ཡིན་ན་འགན་ར་བ་ལེན་གྱི་ཡོད་རེད། བཟང་སྤྱོད་ཡར་རྒྱས་བཏང་ཡ་ལ། ད་ད་ལྟ་ཆོས་ལུགས་གོང་དུ་ཞུས་པ་ནང་བཞིན་ཉམས་ཆག་ཕྱིན་པ་ཙམ་དུ་མ་ཟད་པའི་ཆོས་ལུགས་དེ་འཐེན་འཁྱེར་དང་འཚེ་བའི་ཆོས་ལུགས་ཀྱི་མིང་དང་སྒྲིག་འཛུགས་བྱས་ཏེ་འཐེན་འཁྱེར་དང་འཚེ་བའི་རྒྱུ་ཆ་ར་བ་ཅིག་ལ་ཆགས་ཡོད་དུས་སྐབས་ལ། ཨ་ནི་བཟང་སྤྱོད་བསླབ་དགོས་བྱུང་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་བསླབ་ན་མ་གཏོགས་འགྲོ་བ་མི་རིགས་སྤྱི་ཡོངས་ལ་ཁྱབ་ཐུབ་པ་ཅིག་ཡོང་ཁག་པོ་ཡོད་པ་གཟིགས་ནས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གནས་བབ་ད་འདས་པའི་ལོ་མང་ཅིག་རིང་ནས་བཀའ་སློབ་གནང་གནང་བཞིན་པ་འདུག་སེ་རེད། རྒྱབ་ལྗོངས་དེ་འདྲ་ཞུས་པའི་ཐོག་ནས་ད་ད་ལྟ་འདི་བརྗོད་གཞིའི་ཐོག་ལ་ཤེས་ཡོན་སློབ་སྦྱོང་བྱས་ནས་སྤྱི་ཚོགས་འགན་འཁུར་ལེན་ཐབས་ཟེར་ཡ་དེ། དེ་ཐོག་ལ་ཡང་དམིགས་ཀྱིས་བཀར་ནས་གཟིགས་པ་ཡིན་ན། ཤེས་ཡོན་ཟེར་ཡ་གི་ཚིག་དེ་བོད་སྐད་ཅིག་རེད། འདི་ཚིག་འདི་འདྲས་ཅིག་བོད་སྐད་ལ་མ་གཏོགས་སྐད་ཡིག་གཞན་པ་མང་ཆེ་བ་ཅིག་ལ་ཤེས་ཡོན་ཞེས་པའི་ཐ་སྙད་གཉིས་མཉམ་དུ་ཡོད་པ་དེ་དཀོན་པོ་རེད། ཧ་ལམ་ཡོད་མ་རེད། ང་ཚོའི་སྐད་ཀྱི་འབྱུང་ཁུངས་ལེགས་སྦྱར་སྐད་ལ་བལྟས་པ་ཡིན་ནའི། གྱཱན། ཤིག་ཤ། དེ་ཚོ་ནང་ལ་ཡ། ཤེས་པའམ་སློབ་པ་གཅིག་པ་མ་གཏོགས་ཤེས་པ་དང་ཡོན་ཟེར་དེ་མཉམ་དུ་སྦྱར་ནས་ཚིག་དེ་བཟོས་ཡོད་མ་རེད། བོད་ཀྱི་ཐོག་མའི་སྐད་ཡིག་གསར་སྐྲུན་བྱེད་མཁན་གྱི་མཁས་པ་དེ་ཚོས་བོད་སྐད་ཀྱི་ནང་གནས་ཚུལ་མང་པོ་ཞེ་པོ་ཅིག་གི་བརྗོད་ཚིག་ཐ་སྙད་ཁོ་རང་གི་ཐོག་ནས་གནས་ཚུལ་གཏིང་ཟབ་སྟོན་ཡག་གི་ལམ་སྲོལ་ཅིག་ཡོད་རེད། ང་རང་ཚོའི་བོད་སྐད་ཀྱི་ཚིག་མང་པོའི་ནང་ལེགས་སྦྱར་གྱི་སྐད་ལས་སྟབས་བདེ་བ་དང་ལེགས་སྦྱར་གྱི་སྐད་ལས་གཏིང་ཟབ་པ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ནང་ཤེས་ཡོན་ཟེར་ཡ་དེ། ཤེས་ཟེར་ཡ་དེ། གནས་ལུགས་ག་འདྲ་ཡིན་པ་ཡིན་ནའི་གོ་རྟོགས་བྱེད་ཡ་དེ་རེད། ཤེས་པ་དེ་རེད། ཡིན་ནའི་ཤེས་པ་དེ་ཡོན་ཏན་ལ་ཆགས་ཀྱི་རེད། སྐྱོན་ལ་ཆགས་ཀྱི་རེད། དེ་ང་རང་ཚོའི་ལག་པ་རེད། གང་ཤེས་པ་དེ་ཡོན་ཏན་ངོ་བོ་ལ་འགྲོ་ཐུབ་པ་བྱུང་བ་ཡིན་ན། ཨ་ནི་དངོས་གནས་ཤེས་ཡོན་བྱུང་བ་རེད། ཤེས་ཡོན་སློབ་སྦྱོང་བྱུང་བ་རེད། ཤེས་བྱ་དེ་ཡོན་ཏན་ལ་ཆགས་པ་ཅིག་ཤེས་པ་དེ་སྐྱོན་ལ་ཆགས་པ་ཡིན་ན། ཤེས་པ་རེད་དེ། ཤེས་ཡོན་གྱི་རྣམ་གཞག་ལ་འགྲོ་གི་ཡོད་མ་རེད། མི་དེ་རྐུ་མ་རྐུ་ཤེས་ཀྱི་རེད་ད་ཟེར། ཁོ་སྐྱག་རྫུན་བཤད་མཁས་པོ་ཡོད་རེད་ད། ཤེས་པ་ཙམ་དུ་མ་ཟད་པའི་དོན་དེ་ལ་མཁས་པོ་ཡོད་པ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་དེ་རྗེས་དེ་ཤེས་པ་རེད། ཤེས་པ་ཙམ་དུ་མ་ཟད་པའི་དེ་ལ་བྱང་ཆུབ་པ་བྱས་ནས་མཁས་པོ་ཡོད་རེད། ང་ཚོ་མང་པོ་ལབ་ཀྱི་རེད་པ། ད་མི་དེ་དཔེ་མགོ་སྐོར་བཏང་མཁས་པོ་ཡོད་རེད། སྐྱག་རྫུན་བཤད་མཁས་པོ་ཡོད་རེད། དངོས་གནས་ཡིན་པའི་བཟོ་འདྲ་བཤད་ཀྱི་རེད་ཟེར། དེ་འདྲའི་གི་ཤེས་པ་དེ། ཤེས་པའི་བློ་དེ་སྐྱོན་རེད་པས་ཡོན་ཏན་རེད་པས་ཟེར་ལབ་པ་ཡིན་ན། སྐྱོན་རང་རེད་མ་གཏོགས་དེ་ལ་ཡོན་ཏན་གྱི་ཆ་ཤས་ཕྲན་བུ་ཙམ་ཡོད་མ་རེད། ཙང་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཡ། ངེས་པར་དུ་ཐུགས་སྣང་གནང་དགོས་ཡ་གཅིག་ལ། སློབ་སྦྱོང་གནང་བའི་སྐབས་ལ་ཐུགས་སྣང་ངེས་པར་དུ་གནང་དགོས་ཡ་གཅིག་ནི་ཡ། ཉིན་རེ་ཉིན་རེ་གང་གསར་དུ་ཤེས་པ་དེ་བྱས་ཏེ། ཡོན་ཏན་འགྲོ་ཡ་ཅིག་མ་གཏོགས་སྐྱོན་ལ་མ་འགྲོ་ཡ་ཅིག་སྐྱོན་དང་ཡོན་ཏན་གང་ལ་ཡང་མ་ཕྱིན་པའི་ བཏང་སྙོམས་ལས་མ་འདས་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་བྱས་ནས་དེ་དགེ་བའི་ཕྱོགས་ལ་འགྲོ་ཡ་དང་ཡོན་ཏན་གྱི་ཕྱོགས་ལ་འགྲོ་ཡ་གི་ཐབས་ཤེས་བྱེད་ཡ་གི་བསམ་བློ་དེ་རྙེད་པ་ཡིན་ན། ཨ་ནི་བསམ་བློ་དེའི་དབང་གིས་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་ཡོད་རེད། བྱ་བ་ག་འདྲ་ཅིག་ཡིན་པ་ཡིན་ནའི། བྱ་བ་ཁོ་རང་ངོ་བོའི་ཐོག་ནས་ལེགས་པ་དང་ཉེས་པའི་དབྱེ་བ་ཕྱེ་ཡ་ཁག་པོ་རེད། བྱ་བ་དེའི་རྒྱབ་ལོགས་ལ་ཡ་ཀུན་སློང་ག་འདྲ་ཞིག་ཡོད་རེད། ཀུན་སློང་དེའི་དབང་གིས་ཨ་ནི་བྱ་བ་དེ་ལེགས་པའི་ཆ་དང་ཉེས་པའི་ཆར་འགྲོ་ཡག་གི་ཐག་གཅོད་དེ། བྱ་བ་དེ་ལ་ཀུན་སློང་བྱེད་མཁན་གྱི་ཀུན་སློང་དེའི་དབང་གིས་འགྲོ་བ་རེད་བ། ནད་པ་གཅིག་གི་སྲོག་བསྐྱབ་ཡག་གི་དོན་དག་ལ་ཀུན་སློང་བཟང་པོ་གཅིག་གི་ཐོག་ནས་སྨན་པ་དེ་ཚོས་རྐང་པ་བཅད་དགོས་ཡ་དང་ལག་པ་བཅད་དགོས་ཡ། དེ་འདྲ་ཡོང་གི་འདུག་ཨ། དེ་ཚོས་གྲི་འཁྱེར་ནས་མཚོན་བཙུགས་པ་གཅིག་པ་རེད་དེ། གྲི་འཁྱེར་ནས་མཚོན་བཙུགས་བྱས་གང་ཟག་གི་ཡན་ལག་དེ་འདྲ་བཅད་པ་ཡིན་པ་ཡིན་ནའི། དེ་རྒྱབ་ལྗོངས་ཀྱི་བསམ་བློ་དེ། གཅོད་བྱ་གང་ཟག་དེའི་སྲོག་བསྐྱབ་པའི་ཆེད་དུ་ཕན་སེམས་ཀུན་ནས་བསླངས་ནས་བྱས་པ་ཡིན་ཙང་། དེའི་བཀའ་དྲིན་བསམ་དགོས་ཡ་ཞིག་དང་། བྱ་བ་དེའི་དགེ་བའི་ཕྱོགས་ལ་འགྲོ་ཡ་ཞིག་རེད་བ། འཚེ་བའི་བསམ་པས་ཀུན་ནས་བསླངས་ནས། ཕན་ཐོགས་པོའི་བཟོ་འདྲ་ཅིག་གི་བྱ་བ་བྱས་པ་ཡིན་ནའི། དོན་དུ་བྱ་ཡུལ་དེ་ལ་གནོད་པ་བྱུང་བ་ཡིན་ན། བྱ་བ་དེ་མི་དགེ་བ་དང་འཚེ་བ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ། ལུས་ངག་གི་བྱ་བ་ག་འདྲ་བྱས་པ་ཡིན་ནའི། དེའི་ཀུན་སློང་དེ་རང་དོན་ཡིད་བྱེད་ཀྱི་བློས་ཀུན་ནས་བསླངས་པ་ཅིག་རེད་འདུག་གས། གཞན་ལ་ཡ་གནོད་སེམས་ཀྱིས་ཀུན་ནས་བསླངས་པ་ཅིག་རེད་འདུག་གས། གཞན་ཕན་གྱི་བསམ་བློས་ཀུན་ནས་བསླངས་ནས་གཞན་ལ་ཕན་ཐོགས་ཡག་གི་ཆེད་དུ་བྱས་པ་ཞིག་རེད་འདུག་གས། དེ་བལྟས་ནས་བྱས་པ་ཡིན་ན། ཁོ་རང་བཞིན་གྱིས་གང་ཤེས་པ་དེ་ཡོན་ཏན་ངོ་བོར་འགྲོ་ཡག་གི་གོ་སྐབས་ཅིག་ཏན་ཏན་ཡོད་རེད། ཤེས་པ་དེ་བྱ་བ་ལ་སྦྱར་བའི་སྐབས་ལ་བེད་སྤྱོད་བཏང་པའི་སྐབས་ལ། གཞན་ལ་མ་གནོད་པ་ཞིག་དང་གཞན་ལ་ཕན་པ་བྱུང་བ་ཡིན་ན། ཨ་ནི་གང་ཤེས་པ་དེ་ཡོན་ཏན་ལ་ཆགས་འགྲོ་བ་རེད། དེ་འདྲའི་གི་ཡོན་ཏན་གཅིག་གི་ཡོད་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་འགན་འཁུར་ཟེར་ཡ་དེ་རང་བཞིན་གྱིས་ཡོང་ཐུབ་ཡ་ཞིག་རེད། སྤྱི་ཚོགས་ཟེར་ཡ་དེ། ང་ཚོས་དེ་རིང་སང་ཉིན་སྐད་ཆ་ཤོད་སྟངས་གསར་པ་ཅིག་གི་ཚིག་བརྗོད་ཅིག་རེད། སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། སེམས་ཅན་ཐམས་ཅད་ཟེར་ཡ་དེ་རེད། སྤྱིར་བཏང་སྤྱི་ཚོགས་ལ་ཁྱབ་ཆེ་ཆུང་ཞིག་ཡོད་རེད། ད་ག་ནང་བཞིན་སེམས་ཅན་ཐམས་ཅད་ཟེར་ཡ་དེ། ཚིག་བརྗོད་དུས་སྐབས་ལ་ཐམས་ཅད་བསྡུས་པ་ཡིན་ན་ཡང་། དངོས་སུ་བྱ་བ་ལ་ཞུགས་པའི་སྐབས་ལ། ས་གནས་ས་གནས་ཀྱི་གནས་བབ་ལ་བསྟུན་ནས་བྱེད་དགོས་དུས་སྐབས་ལ་ཡ། སྤྱི་ཚོགས་དང་གཅིག་པ་རེད་པ་ཅིག་རེད། སྤྱི་ཚོགས་ཀྱི་འགན་འཁུར་ཟེར་ཡ་དེ། སྤྱིར་བཏང་འགྲོ་བ་མིའི་རིགས་ལ་ཡ་འགན་འཁུར་གྱི་རང་བཞིན་གྱིས་འཁྲི་བའི་འགན་འཁུར་གྱི་རྣམ་གཞག་མང་པོ་ཅིག་ཡོད་པའི་ནང་ནས། འགན་འཁུར་གྱི་གནད་དོན་གལ་ཆེ་བ་ཅིག་ཆགས་ཡོད་རེད། སྤྱིར་སྲོག་ཆགས་ཅིག་ཡིན་པའི་ཆ་ནས། སྲོག་ཡོད་པའི་གང་ཟག་ཅིག་ཡིན་པའི་ཆ་ནས། ལྷག་པར་དུ་འགྲོ་བ་མི་ཡིན་པའི་ཆ་ནས། ང་རང་ཚོ་ལ་རང་བཞིན་གྱིས་འཁྲི་བའི་འགན་མང་པོ་ཅིག་ཡོད་རེད། རང་བཞིན་འཁྲི་བའི་འགན་མང་པོ་ཡོད་པ་དེའི་ནང་ལ། དཔེར་ན་ང་ཚོས་ངོས་འཛིན་བྱེད་ཡག་གི་ཆེད་དུ་ཞིབ་འཇུག་བྱས་པ་ཡིན་ན། ཐོག་མ་རང་གི་ལུས་ཀྱི་ཆེད་དུ་འཁྲི་བའི་འགན་ག་རེ་ཡོད་རེད། རང་ཉིད་ལ་ འཁྲི་བའི་འགན་ག་རེ་ཡོད་རེད། རང་གི་ཕ་མ་དང་སྤུན་མཆེད་དང་ནང་མི་ལ་ཆེད་དུ་འཁྲི་བའི་འགན་ག་རེ་ཡོད་རེད། རང་གི་གྲོང་གསེབ་དང་གྲོང་ཁྱེར་གྱི་ནང་ལ་ཡོད་པའི་མི་ཚོར་འཁྲི་བའི་འགན་ག་རེ་ཡོད་རེད། སོ་སོའི་གནས་ཡུལ་དེ། དེ་ནས་དེའི་རྗེས་ལ་ཡང་འགྲོ་བ་མི་རིགས་སྤྱི་ཡོངས་ལ་སྤྱི་ཚོགས་ལ་འཁྲི་བའི་འགན་ག་རེ་ཡོད་རེད། དེ་རྗེས་ཚང་མ་ལོ། ཡོན་ཏན་ཡོད་པའི་གང་ཟག་ཅིག་ཡིན་པ་ཡིན་ན། ངེས་པར་དུ་དོ་སྣང་བྱེད་ཀྱི་རེད། བྱ་བ་བཟང་ངན་ཆུང་ཆུང་ཅིག་མ་གཏོགས་མ་བྱས་པ་ཡིན་ནའི། དེའི་སྔོན་ལ་ཡ། འགན་འཁྲི་དང་། འབྱུང་འགྱུར་གྱི་དངོས་དང་བརྒྱུད་པའི་སྒོ་ནས་ཁོས་མཇུག་འབྲས་ག་འདྲ་བྱུང་གི་རེད། དེ་ཐོག་ལ་བསམ་བློ་ངེས་པར་དུ་བཏང་ཐུབ་པ་བྱུང་བ་ཡིན་ན་ནི་འགན་དེ་རང་བཞིན་གྱིས་སླེབས་བསྡད་པ་ཞིག་རེད། ད་ལྟའི་གནས་སྐབས་ལ་ང་ཚོ་ཕྱི་ལོ་བརྒྱ་ཕྲག་21་པའི་ནང་ལ་བསྡད་ཡོད་ཟེར་གྱི་ཡོད་རེད། དེང་རབས་གོང་མའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་བསྡད་ཡོད་ཟེར་གྱི་ཡོད་རེད། Post Modern Civilization དབྱིན་ཇི་སྐད་ལབ་ཡ་དེ། དེ་ནང་ལ་ང་ཚོའི་རང་དབང་གི་བསམ་བློ་མང་ཆེ་བ་ཅིག་བརླག་ཚར་བ་རེད། ང་ཚོའི་བསམ་བློ་མང་ཆེ་བ་ཅིག་གིས་དྲིལ་བསྒྲགས་དང་། བརྒྱུད་ལམ་དང་། ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་གནོན་ཤུགས་ཀྱིས་ག་པར་འཁྱེར་འཁྱེར་ར་ཞིག་མ་གཏོགས། རང་གི་ཆོས་རབ་རྣམ་འབྱེད་ཤེས་རབ་ཀྱི་བེད་སྤྱོད་བཏང་ནས་དཔྱད་པ་བྱེད། གྲུབ་དོན་ཉིད་ཐག་བཅད་པ་ཞིག་དཀོན་པོ་ཞེ་དྲག་ཆགས་བསྡད། བྱས་ཙང་ང་ཚོ་ངེས་པར་དུ་ཐུགས་སྣང་ཡོད་དགོས་ཡ་ཅིག་ག་རེ་རེད་ཟེར་ན། དེང་རབས་ཀྱི་གནས་བབ་འོག་ལ་ཡ། སྲོལ་རྒྱུན་གྱི་གནས་སྟངས་མང་པོ་ཞེ་པོ་ཅིག་ཕྱི་ནང་ལོག་བསྡད་པ་རེད། མགོ་མཇུག་ལོག་སོང་བ་རེད། དོ་མ་མཉམ་པ་ཆགས་འགྲོ་བ་རེད། དེའི་ནང་ནས་སྒེར་དང་སྤྱི་ཚོགས་ཀྱི་ཁེ་ཕན་གཉིས་པོ་དེ། སྔས་མ་ཡིན་ན། སྔས་མ་ཡིན་ན་ཞེས་མ་བྱུང་ད། སྲོལ་རྒྱུན་གྱི་ལུགས་ལྟར་བྱས་པ་ཡིན་ན། སྒེར་དང་སྤྱི་ཚོགས་གཉིས་ཀྱི་ཁེ་ཕན་ལ་ཡང་མི་མཐུན་པ་བྱུང་བ་ཡིན་ན། སྒེར་གྱི་ཁེ་ཕན་དེ་བློས་བཏང་ནས་སྤྱི་ཚོགས་ཁེ་ཕན་དེ་གལ་ཆེ་བ་བརྩི་དགོས་ཡ་དེ་རང་བཞིན་གྱི་འགན་ཅིག་ལ་བརྩི་གི་ཡོད་རེད། སྒེར་དེ་ཉུང་བ་དང་སྤྱི་ཚོགས་དེ་མང་བའི་གནས་སྟངས་ཀྱི་དབང་གིས། སྒེར་དེ་སྒེར་གྱིས་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་དང་། སྤྱི་ཚོགས་དེ་སྒེར་གྱིས་སྲུང་སྐྱོབ་མ་བྱས་པ་ཡིན་ན་སྤྱི་ཚོགས་རང་ངོས་ནས་སྲུང་སྐྱོབ་བྱེད་མི་ཐུབ་ཡ་ཅིག་ལྷག་པར་དུ་རང་དོན་ངོས་ནས་བསམ་བློ་བཏང་པ་ཡིན་ན། སྤྱི་ཚོགས་ཀྱི་གནས་བབ་ཡག་པོ་ཅིག་མེད་པ་ཡིན་ན། སྒེར་གྱི་གནས་བབ་ཡག་པོ་བསྡད་མི་ཐུབ་ཡ། ཕན་ཚུན་ལྟོས་གྲུབ་ཀྱི་རྣམ་གཞག་འདི་བྱས་ཏེ་ཕྱིན་པ་ཡིན་ན། ཨ་ནི་སྒེར་དང་སྤྱི་ཚོགས་གཉིས་པོ་དེ། སྤྱི་ཚོགས་གལ་ཆེ་བ་དང་སྒེར་གལ་ཆུང་བ་ཅིག་སྔ་མའི་བསམ་ཚུལ་དུ་སུ་རེད། ད་འདས་པའི་ལོ་200་ཡས་མས་ཅིག་གི་ནང་ལ། ཚན་རིག་དང་འཕྲུལ་ལས་ཡར་རྒྱས་ཕྱིན། ཨ་ནི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་སླེབས་པའི་སྐབས་ལ་ཡ། སྒེར་གྱི་ཁེ་ཕན་རང་གཙོ་བོར་བཏོན་ནས། སྒེར་གྱི་ཁེ་ཕན་སྒྲུབ་པའི་སྐབས་ལ་ཡ་སྤྱི་ཚོགས་ཁེ་ཕན་ལ་གནོད་པ་ཡིན་ན་ཡང་ཇི་མི་སྙམ་པ། དོ་སྣང་མི་བྱེད་པ་དེ་འདྲ་གི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། ཤེས་བྱ་དེ་ཡོན་ཏན་ངོ་བོ་ལ་མ་ཕྱིན་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་འགན་ཁུར་དེ་བསམ་བློ་ནང་ལ་མི་སླེབས་པ་དེ་རང་བཞིན་གྱི་གནས་སྟངས་ཅིག་རེད། དེ་དང་ཆབས་ཅིག་ཏུ་ཐོབ་ཐང་དང་ལས་འགན་གཉིས་པོ་དེ་མགོ་གཞུག་ལོག་བསྡད་ཡོད་རེད། སྲོལ་རྒྱུན་གྱི་འགྲོ་བ་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་བྱས་པ་ཡིན་ན། ལས་འགན་དེ་གལ་ཆེ་ཤོས་རེད། ལས་འགན་དེ་ཇི་མ་ཇི་བཞིན་བསྒྲུབས་པ་ཡིན་ན། ལས་འགན་དེ་དང་འབྲེལ་བའི་ཐོབ་ཐང་དེ་བྱས་ཏེ་རང་བཞིན་གྱིས་ཡོང་བསྡད་ཡ་ཞིག་ད། དེའི་དབང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པ་རེད་ཟེར་ཡ་སྐད་ཆ་དེ་སླེབས་ཀྱི་ཡོད་མ་རེད། རང་གི་འགན་ཡོངས་སུ་རྫོགས་པ་དེ་ཡག་པོ་ཅིག་འཁྱེར་བ་ཡིན་ན། འགན་དེ་དང་འབྲེལ་བ་ཡོད་པའི་ཐོབ་ཐང་བྱས་ཏེ་སུ་གང་གིས་བརྡལ་བཤིག་བཏང་མི་ཐུབ་པ་ཞིག་རེད། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་ཐུབ་ཡག་གི་གནས་སྟངས་ག་འདྲ་ཅིག་ལ་ཆགས་པ་རེད་གསུངས་པ་ཡིན་ན། འགྲོ་བ་མིའི་ ལས་འགན་དེ་ཇི་མ་ཇི་བཞིན་མ་འགྲུབ་པའི་དབང་གིས། ད་ལྟའི་ཕྱོགས་གཉིས་ཆ་ནས་བརྡལ་བཤིག་གཏོང་མཁན་དང་བརྡལ་བཤིག་གཏོང་ཡུལ་གཉིས་ཆ་གིས་འཇིག་རྟེན་སྤྱི་ཡོངས་འཁྲི་བའི་ལས་འགན་དེ་མ་ཤེས་པའམ་མ་འགྲུབ་པའི་ཉེར་ལེན་བརྟེན་ནས་བརྡལ་བཤིག་ཟེར་དེ་ཡོང་། ཡིན་ནའི་དེང་རབས་ཀྱི་སྤྱི་ཚོགས་ཀྱི་གནས་བབ་ཀྱི་ནང་ལོགས་ལ་ཡ། ཐོབ་ཐང་སྐད་ཆ་མ་གཏོགས་ལས་འགན་སྐད་ཆ་ཧ་ལམ་མེད་པའི་བཟོ་འདྲ་ཞིག་རེད། མཉམ་འབྲེལ་རྒྱལ་ཚོགས་སུ་གྲགས་པ་དེས་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཟེར་གྱི། དེ་ལས་གཞན་པའི་འགྲོ་བ་མིའི་ལས་འགན་གྱི་ཡོངས་ཁྱབ་གསལ་བསྒྲགས་ཟེར་གྱི་ཡོད་མ་རེད་ད་ལྟ་བར་དུ། བར་སྐབས་ཅིག་ལ་ཡ། ཆོས་ཕྱོགས་ཀྱི་གྲོས་ཚོགས་ཀྱི་ཐོག་ནས་འགྲོ་བ་མིའི་ལས་འགན་གྱི་ཡོངས་ཁྱབ་གསལ་བསྒྲགས་ཅིག་བཟོ་ཡག་གི་ཐབས་ཤེས་བྱས་པ་རེད་དེ། ནུས་པ་ཐོན་ཡོད་མ་རེད། ག་འདྲས་ཅིག་ལ་ལས་འགན་བརྩི་གི་རེད། ག་འདྲས་ཅིག་ལ་ལས་འགན་བརྩི་གི་མ་རེད་ཟེར་ཡ་དེ་ནུས་པ་མ་ཐོན་པ་ཡིན་ཙང་ཨ་ནི་དེ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོའི་བསམ་ཚུལ་དེ་ག་དུས་ཡིན་ནའི། ཐོབ་ཐང་གི་ངོས་ལ་སྔོན་ལ་ཕྱིན་པ་མ་གཏོགས། ལས་འགན་ངོས་ལ་སྔོན་ལ་མ་ཕྱིན་པའི་རང་རྟགས་ར་བ་དེ། ལས་འགན་སྐོར་ལ་ཡིག་ཆ་ཅིག་བཟོ་དགོས་བྱུང་བ་ཡིན་ནའི། མི་རིགས་དང་རྒྱལ་ཁབ་མི་འདྲ་བའི། ཆོས་བརྒྱུད་མི་འདྲ་བའི་མི་དེ་ཚོའི་བསམ་བློ་ནང་ལ་མི་འདྲ་མི་འདྲ་བ་ཞིག་ཡོད་མ་གཏོགས་གང་ག་གཅིག་མཐུན་རེ་ཅིག་ཡོད་མ་རེད། ཐོབ་ཐང་བཤད་དུས་སྒང་ལ་གང་ག་གཅིག་མཐུན་རེ་ཅིག་ཡོད་རེད། དེ་ཡང་ཤེས་བྱ་དེ་ཡོན་ཏན་ལ་མ་ཕྱིན་པ་བྱས་ནས་ཤེས་བྱ་དེ་སྐྱོན་ལ་ཕྱིན་པའི་རང་རྟགས་ར་བ་གཅིག་རེད། བྱས་ཙང་ངེས་པར་དུ་ཤེས་བྱ་དེ་ཡོན་ཏན་ལ་འགྲོ་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར་བྱས་ན། སྤྱི་དང་སྒེར་གཉིས་པོ་དེ་ནང་ནས་སྤྱི་གཙོ་ཆེ་བ་ཅིག་དང་། ཐོབ་ཐང་དང་ལས་འགན་གཉིས་ཀྱི་ནང་ནས་ལས་འགན་གཙོ་ཆེ་བ་ཅིག་དང་། འགྲན་བསྡུར་དང་མཐུན་ལམ་གཉིས་ཀྱི་ནང་ནས་མཐུན་ལམ་གཙོ་ཆེ་བ་ཅིག་དང་། གནའ་སྔ་མོ་ཡིན་ན། མཐུན་ལམ་དེ། མཐུན་ལམ་དང་མཉམ་རུབ་དེ། འགྲོ་བ་མིའི་རིགས་ལ་ཡ་ཧ་ཅང་གལ་འགངས་ཆེན་པོ་ཅིག་བརྩི་གི་ཡོད་རེད། མིའི་འགྲོ་བ་དེ་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཅིག་སོང་ཡིན་ཙང་། མཐུན་ལམ་མེད་པ་ལ་ཡ་འཚོ་ཐུབ་ཡ་ཡོད་མ་རེད། མཐུན་ལམ་མེད་པ་ལ་ཡ་མངོན་འདོད་གང་ཡང་སྒྲུབ་ཐུབ་ཡ་ཡོད་མ་རེད། མཉམ་རུབ་དགོས་ཡ་དེ་གལ་ཆེན་པོ་རེད། མཚུངས་བསྡུར་དང་འགྲན་བསྡུར་གྱི་རྣམ་གཞག་དེ་དེང་རབས་ཀྱི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དཔའ་རྩལ་རབ་ཅིག་ལ་ཆགས་པ་ཡིན་ཙང་། འགྲན་བསྡུར་བྱས་པ་ཡིན་ན་མཉམ་རུབ་དང་མཐུན་ལམ་ཟེར་ཡ་དེ་ཁོ་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ་དངོས་ཡོད་གནས་སྟངས་རེད་པ། དེ་འདྲ་ཡིན་དུས་ག་ལ་དེ་ང་ཚོ་ལྡོག་ནས་མཉམ་རུབ་དང་མཐུན་ལམ་དེ་གལ་ཆེན་པོ་ཡིན་པ། འགྲན་བསྡུར་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་མངོན་འདོད་སྒྲུབ་ཡག་དང་ཕན་བདེ་སྒྲུབ་ཡག་ལ་ཡ་ག་དུས་ཡིན་ནའི་ཕན་ཐོགས་ཡོད་པའི་ཐབས་ལམ་ཅིག་མིན་པ་དེ་གསལ་པོ་ཤེས་དགོས་པ་དེ་གལ་ཆེན་པོ་རེད། བྱས་ཙང་རང་ལས་གཞན་གཙོ་ཆེ་བ། རང་ལས་གཞན་གཙོ་ཆེ་ཟེར་ཡ་དེ་འབོད་སྒྲ་དེ་ག་ས་གར་བྲིས་བཞག་ཡོང་གི་འདུག་ད་བྲིས་བཞག་པ་ཙམ་ཕན་གྱི་མ་རེད། དངོས་གནས་བསམ་བློ་ཕྱི་ཕྱོགས་ནང་ལ་རང་ལས་གཞན་གཙོ་ཆེ་བའི་བསམ་ཚུལ་ཅིག་ཡོད་དགོས་པ་ཞིག་རེད། རང་ལས་གཞན་གཙོ་ཆེ་བའི་བསམ་ཚུལ་ཡོད་པ་ཞིག་བྱས། ཐོབ་ཐང་ལས་ལས་འགན་གཙོ་ཆེ་བའི་བསམ་ཚུལ་ཡོད་པ་ཞིག་བྱས། སྒེར་ལས་སྤྱི་གལ་ཆེ་བའི་བསམ་ཚུལ་ཡོད་པ་ཞིག་བྱས། འགྲན་བསྡུར་ལས་མཉམ་རུབ་དང་མཐུན་ལམ་གལ་ཆེ་བའི་བསམ་ཚུལ་ཡོད་པ་ཅིག་བྱུང་བ་ཡིན་ན། དེ་འདྲས་ཀྱི་བསམ་ཚུལ་ཅིག་ང་ཚོའི་བསམ་བློའི་ནང་ལ་འབྱུང་ཐུབ་པ་ཡིན་ན། བློ་འབྱུང་ཐུབ་པ་ཡིན་ན། ཨ་ནི་གང་ཤེས་པ་དེ་ཡོན་ཏན་ངོ་བོ་ལ་འགྲོ་གི་རེད། གང་ཤེས་པ་དེ་ཡོན་ཏན་ངོ་བོ་ལ་ཕྱིན་པ་ཙམ་དུ་མ་ཟད་པའི་ཡོན་ཏན་དེ་སྤྱི་ཚོགས་ཀྱི་ཆེད་དུ་འགན་འཁུར་ཡག་པོ་བྱས་ནས་བྱེད་ཐུབ་ཡ་དང་། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། འགན་འཁུར་ཟེར་ཡ་དེ་བྱ་བ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། འགན་ཡོད་པ་ཞིག་དང་། རྗེས་མ་རྩིས་རྒྱག་ཡ་ཡོད་པ་ཞིག་དང་ལན་རྒྱག་ཡ་ཡོད་པ་ཞིག་ཡོང་ཡག་གི་ བསམ་བློ་གཏོང་ནས་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། དཔེར་ན། ཐ་མག་འཐེན་ཡག་དང་ཆང་བཏུང་ཡག་གི་བཟོ་འདྲ་ཅིག་མཚོན་པ་ཡིན་ན། ཐ་མག་དང་ཆང་གཉིས་ཆ་ལོ། ད་ངས་དཔེ་མཚོན་ཙམ་ཞུས་པ་ཡིན། ཐ་མག་ཆང་རོ་ཅིག་དཔེ་བཞག་ནས་ཞུས་པ་ཡིན་ན། རོ་དང་བྲོ་བའི་ཆ་ནས་ཡིད་དུ་འོང་བ་ཅིག་རེད་པས་ཟེར་ལབ་པ་ཡིན་ན། རོ་དང་བྲོ་བའི་ཆ་ནས་ཡིད་དུ་འོང་བ་ཅིག་མ་རེད་པ། ཐ་མག་ཁྱོན་ནས་འཐེན་མྱོང་མེད་མཁན་གྱི་མི་གཅིག་ལ་ཡ་གློ་བུར་གཅིག་ལ་ཐ་མག་འཐེན་བཅུག་པ་ཡིན་ན། ལམ་སང་ཁོ་ཞེ་པོ་ཅིག་ལོ་བརྒྱབ། ཁ་ནང་ལ་ཡ་བྲོ་བ་དཔེ་སྡུག་ཅག་ཞེ་པོ་ཅིག་ཨ་ནི་མཆིལ་མ་མར་གཡུག་གི་རེད་མ་གཏོགས། ཨོ་ད་དེ་ཞིམ་པོ་ཞེ་པོ་འདུག་བསམ་ལམ་སང་རྩ་ནས་དྲན་གྱི་མ་རེད། ཆང་འཐུང་མཁན་གྱི་རིགས་རབ་ཕྱིན་པ་ཡིན་ནའི་ཆང་གི་རིགས་དེ་རོ་བཟང་བ་དང་རོ་ངན་པ་གཉིས་ཀྱི་ནང་ནས་རོ་ངན་པ་རེད་མ་གཏོགས། ཡིན་ནའི་གོམས་གཤིས་ཀྱི་དབང་གིས་རོ་ངན་པ་ལ་ཡ་རོ་བཟང་བ་འཐུང་ཡ་དེ། དཔེར་ན་སི་པན་གྱི་ཁ་ཚིག་པའི་སྐབས་ལ། སི་པན་ཁ་ཚིག་པ་དེ་ཚོར་བ་སྡུག་བསྔལ་རེད་མ་གཏོགས་ཚོར་བ་བདེ་བ་མ་རེད་པ། ཡིན་ནའི་སི་པན་ཟ་མཁན་ཅིག་དེ་དེ་ཚོར་བ་བདེ་བ་ལ་བློ་འཕྲོད་ནས་ད་དེ་ཚོར་བ་བདེ་བ་ཡིན་བསམ་པ་ཅིག་ཅང་ཆང་རག་འཐུང་མཁན་ཐ་མག་འཐེན་མཁན་གྱིས་ད་ག་རང་ཚོར་བ་བདེ་བ་ལ་ཡ་ཁོ་འཕྲོད་བསྡད་ཡོད་རེད། དེ་བློ་ཡི་གོམས་པའི་གནས་སྟངས་དེ་གོ་ལོག་ལ་ཕྱིན་པ་ཡིན་ཙང་དེའི་དབང་གིས་རེད། བྱས་ཙང་དེ་འདྲའི་ཅིག་བྱ་བ་ངན་པ་ལ་ཞུགས་པའི་སྐབས་ལ་ཡ་དཔེར་ན་ཐ་མག་འཐེན་མཁན་ལྟ་བུ་དཔེ་ཆ་བཞག་པ་ཡིན་ན། ངས་དང་པོ་རང་ལ་འཁྲི་བའི་ལས་འགན་གྱི་ཆ་ནས། ཐ་མག་འཐེན་པ་ལ་བརྟེན་ནས་ངའི་གཟུགས་ཁམས་ཀྱི་འཕྲོད་བསྟེན་ལ་ཕན་གྱི་རེད་གནོད་ཀྱི་རེད། ད་ལྟ་མ་གནོད་པ་ཡིན་ན་ཡང་དུས་ཚོད་གང་འཚམ་ཅིག་གི་རྗེས་ལ་གནོད་ཀྱི་རེད་པས། ད་ལྟ་དང་མ་འོངས་པ་གཉིས་ཆ་ལོག་ལ་ཡང་འདི་ལ་བརྟེན་ནས་ཕན་ཐོགས་གང་ཡོད་རེད་པས། དེ་རྗེས་དེ་བསམ་བློ་བཏང་དགོས་ཡ་དེ། རང་ལ་འཁྲི་བའི་ལས་འགན་གྱི་ཆ་ནས་བརྟག་དཔྱད་བྱེད་དགོས་པ་ཆགས་ཀྱི་ཡོད་རེད། དེ་བསམ་བློ་མ་བཏང་བ་བྱས་ཧབ་དེ་ག་ལ་མི་གཞན་པ་ཅིག་འཐེན་གྱི་འདུག་ཐ་མག་འཐེན་ཅིག་ཁ་ནས་དུ་བ་གློད་པའི་སྐབས་ལ་འདྲ་ཆགས་པོ་རེ་ཞིག་འདུག་བསམ་བསམ་རེ་བྱས་འདུག་ཅེས་འཐེན་པ་ཡིན་ན། རང་ལ་ལྟོས་པའི་ལས་འགན་དེ་རྩ་བ་ནས་མ་འགྲུབ་རེད། ད་དེའི་རྗེས་ལ་ཡ། གལ་སྲིད་རང་བློས་བཏང་པའི་བཟོ་འདྲ་བྱས། ཐ་མག་འཐེན་གྱི་ཡིན། ང་རང་ལ་གནོད་ཀྱི་ཡོད་ནའི་ཤི་གི་ཡོད་ནའི་ཀན་སར་ཆགས་ཀྱི་ཡོད་ནའི་ཁྱོད་ཁྱད་པར་མི་འདུག་བསམ་བསམ་རེ་བྱས་པ་ཡིན་ནའི། ངས་ཐ་མག་འཐེན་པ་ལ་བརྟེན་ནས་ངའི་ཤག་རོགས་ལ་ཕན་གནོད་ག་རེ་འགྲིག་གི་རེད། དྲན་འཛིན་པ་ལ་ཕན་གནོད་ག་རེ་འགྲིག་གི་རེད། མེ་འཁོར་རབ་ཞིག་དང་སྣུམ་འཁོར་རབ་ཅིག་འགྲོ་གི་ཡོད་པ་ཡིན་ན། འཁྲིས་ལ་བསྡད་མཁན་གྱི་མི་དེ་ལ་ཡ་ཐ་མག་དེ་གི་དུ་བ་ཕྱིན་སོང་ན། ད་ལྟ་ལམ་སང་ཁོ་རང་མ་བདེ་བར་ཆགས་ཀྱི་རེད་ཆགས་མ་རེད། དེ་ལ་བརྟེན་ནས་ཁོའི་གཟུགས་བབ་ལ་གནོད་ཀྱི་རེད་གནོད་ཀྱི་མ་རེད། དེང་རབས་ཀྱི་ཚན་རིག་པ་ཚོས་བརྟག་དཔྱད་བྱས་པའི་གྲུབ་འབྲས་ལ་ཡ་ག་རེ་ལབ་པ་རེད་ཟེར་ན། ཐ་མག་འཐེན་མཁན་དང་ཐ་མག་འཐེན་མཁན་འཁྲིས་ལ་བསྡད་མཁན་གྱི་མི་གཉིས་པོ་དེ་ཧ་ལམ་ད་གཟུགས་ཁམས་ལ་གནོད་སྐྱོན་ཡོང་ཡ་དེ་བརྒྱ་ཆ་ཁ་ཤས་མ་གཏོགས་གཅིག་པ་གཅིག་པ་རེད་ཟེར་གྱི་འདུག་ཨང་། ད་དེ་ལ་བརྟེན་ནས་ཁོར་ཡུག་ལ་ཕན་གནོད་ག་རེ་འགྲིག་གི་རེད། དེའི་དབང་གིས་དཔེར་ན་ཁང་པ་གཅིག་གི་ནང་ལ་ཐ་མག་འཐེན་པ་ཡིན་ན། སྣུམ་འཁོར་གཅིག་གི་ནང་ལ་ཐ་མག་འཐེན་པ་ཡིན་ན། མེ་འཁོར་གྱི་ཁང་མིག་གཅིག་གི་ནང་ལ་ཐ་མག་འཐེན་པ་ཡིན་ན། དེའི་རྗེས་ལ་ཡ་མི་ཡར་འཛུལ་མཁན་ག་ཚོད་ཡོང་གི་རེད། མར་ཐོན་མཁན་ག་ཚོད་ཡོང་གི་རེད། ཁོ་ཚོ་ལ་ག་རེ་ཕན་གནོད་འགྲིག་གི་རེད། དེའི་དབང་གིས་ཁྱོན་ཡོངས་ཀྱི་ཁོར་ཡུག་དང་བར་སྣང་གི་གནས་བབ་ལ་ཡ་གནོད་སྐྱོན་ག་རེ་ཡོང་གི་རེད། དེ་ལ་བརྟེན་ནས་མིག་གིས་མ་ཟིན་པའི་སྲོག་ཆགས་དེ་འདྲ་ག་ཚོད་ཤི་འགྲོ་གི་རེད། ང་ཚོ་ཚང་མ་བསམ་བློ་བཏང་ནས་འགན་ད་དེ་བྱས་པ་ཡིན་ན། འཕྲལ་ཕུགས་རྒྱང་གསུམ་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་འཚེ་བ་དང་གནོད་པ་མང་པོ་ཅིག་ཡོང་གི་འདུག་བསམ་དྲན་ནས་བཞག་ཐུབ་པ་ཡིན་ན། ད་དེ་བཟང་སྤྱོད་ཀྱི་གནས་སྟངས་ཅིག་རེད། འགན་འཁུར་བའི་གནས་སྟངས་ཅིག་རེད། རང་གིས་གང་ཤེས་པའི་ཤེས་བྱ་དེ་བྱས་ཏེ་ཡོན་ཏན་ངོ་བོ་ལ་བསྒྱུར་ཐུབ་པ་ཡིན་ན། འདི་བྱས་ཏེ་འགན་འཁུར་ཐུབ་ཡ་དེ་རང་བཞིན་གྱིས་ཆགས་འགྲོ་ཡ་ཅིག་རེད། འགན་འཁྱེར་ཐུབ་པ་ཅིག་ཆགས་པ་ཡིན་ན། བཀའ་དྲིན་ཅན་ལ་ བཀའ་དྲིན་བསམ་ཡག་དང་། བྱིས་པ་དྲིན་དུ་གཟོ་ཡག་དེ་ཡང་རང་བཞིན་གྱིས་སླེབས་ཡག་ཅིག་རེད། རང་ལ་དྲིན་ཆེ་བའི་ཕ་མ་དང་དགེ་རྒན་དང་། དེ་དང་ཕྱོགས་མཚུངས་པའི་སེམས་ཅན་ཐམས་ཅད། དྲིན་མི་ཆེ་བའི་སེམས་ཅན་ཅིག་ཡོད་མ་རེད། དེའི་ནང་ནས་ཁྱད་པར་དུ་དྲིན་ཆེ་བ། ཚེ་འདི་ལ་དྲིན་ཆེ་བ། ད་ལྟ་ལམ་སང་དྲིན་ཆེ་བ་དེ་གནས་སྟངས་ཅིག་དབྱེ་བ་ཕྱེ་ཡ་རབ་ཅིག་རེད། དེ་མ་གཏོགས་པའི་སྤྱིར་སེམས་ཅན་རྣམས་དང་སྦྱར་བ་ལས་སངས་རྒྱས་ཆོ་འཕྲུལ་འདྲ་བ་ལ་གསུངས་པ་ནང་བཞིན་རེད། སེམས་ཅན་ཐམས་ཅད་སྐྱེ་བ་སྔ་ཕྱི་གྲངས་མེད་པའི་དབང་གིས་རང་གི་མ་མ་བྱས་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་དྲིན་ཆེ་བ་བསམ་ཡག་དང་། མ་མ་བྱས་པའི་གནས་སྐབས་སུ་ཡང་དྲིན་ཆེ་བ་བསམ་ཡག་དྲིན་དྲན་ཆེ་བའི་བསམ་ཚུལ་ལ་སོགས་པ་ཚུལ་བལྟས་པ་ཡིན་ན། སེམས་ཅན་ཡོངས་སུ་རྫོགས་པ་དེ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ཚེ་འདི་ལ་ཁྱད་པར་དུ་དྲིན་ཆེ་བ། རང་གི་དགེ་བའི་བཤེས་གཉེན། རང་གི་ཕ་མ། རང་གི་དགེ་བའི་གྲོགས་པོ། འོ་དེ་འདྲའི་ད་མང་པོ་ཅིག་གི་མིང་ཅིག་བཀར་ནས་ངོས་བཟུང་བྱས་ཡོད་རེད། ད་དེ་རྗེས་དེ་ལ་ཡ། དྲིན་ཅན་ལ་དྲིན་གྱི་བསམ་ཚུལ་མེད་པ་ཆགས་པ་ཡིན་ན། དེ་ཡང་དེང་རབས་ཀྱི་སྤྱི་ཚོགས་ཀྱི་གནས་བབ་ཀྱི་ནང་ལ་ཡོད་པ་ཞིག་རེད། ནུབ་ཕྱོགས་པའི་དེང་རབས་གོང་མའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ཕྲུ་གུས་ཕ་མ་ལ་དྲིན་ཆེན་པོ་མི་བརྩི་ཡག་གི་ལམ་སྲོལ་ཅིག་དེང་སང་དར་ཡོང་གི་འདུག་ཨང་། བྱས་ཙང་ཁོ་ཚོས་རྒྱུ་མཚན་ག་རེ་བཀོད་པ་རེད་ཟེར་ན། ཕ་མ་ལ་ཡ་ང་སྐྱིད་རུ་སྐྱོ་རུ་ཟེར་ནས་ངས་ལབ་རྒྱུ་མ་བྱུང་བ་ཟེར་དེ་འདྲ་ལབ་དགོས་པ་རེད། ཁོ་རང་ཚོས་བཟོས་པ་རེད། ཁོ་རང་གཉིས་བཟོས་པ་རེད། དེ་ཡིན་ཙང་ཁོ་རང་གཉིས་ཀྱིས་གསོ་སྐྱོང་བྱེད་དགོས་པ་དེ་ཁོ་རང་གཉིས་ཀྱི་ལས་འགན་རེད། འོ་དེ་འདྲས་ཀྱི་བསམ་ཚུལ་དེ། ལོག་པའི་བསམ་བློ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་ཡ་ཞིག་ད་ང་ཚོ་ནང་པའི་བཤད་སྟངས་བྱས་པ་ཡིན་ན། དངོས་ཡོད་ཀྱི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་ཤེས་པའི་ཐོག་ལ་ཡ། དེ་ལ་ཡ་གནས་ཚུལ་གཞན་པ་ཅིག་སྒྲོ་བཏགས་ནས། དེའི་དུས་སུ་ཧབ་ཏ་ཁ་ལ་བལྟས་པ་ཡིན་ན། རྒྱུ་མཚན་ཡོད་མདོག་ཁ་པོ། སྒྲུབ་བྱེད་ཡོད་མདོག་ཁ་པོ་ཅིག་ཡོད་རེད་དེ། གང་ལྟར་དེ་སྒྲུབ་བྱེད་ལྟར་སྣང་ཤ་སྟག་ཅིག་མ་གཏོགས་མེད་པ་ཅིག་རེད། དེ་ཡིན་དུས་ག་ལ། འགྲོ་བ་མིའི་གཞི་རིམ་གྱི་རང་བཞིན་དེ། བྱམས་བརྩེ་དང་དྲིན་གཟོའི་རྣམ་པ་ཡོད་པ་དེ་མ་བརླག་པ་བྱས་ནས། དེའི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཐབས་ཤེས་དེ་བྱེད་དགོས་གལ་ཆེན་པོ་རེད། བྱས་ཙང་ད་ལྟ་གོང་དུ་ཞུས་པའི་གནས་ཚུལ་དེ་ཚོ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། མི་འགྲོ་བ་ཅིག་ཡིན་པའི་ཆ་ནས་ཤེས་བྱའི་དངོས་པོ་གང་དང་གང་ཡོད་པ་བཅས་ཚང་མ་ལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། མི་ཤེས་པ་དེ་སྡུག་བསྔལ་གྱི་རྒྱུ་རབ་ཅིག་རེད། བྱས་ཙང་ཤེས་པའི་བྱ་བ་སྒྲུབ་ཡ་དེ། སོ་སོ་རང་གི་རྣམ་དཔྱོད་ཀྱི་ཐོག་ནས་ག་རེ་ག་རེ་ཤེས་དགོས་འདུག་ག་རེ་ག་རེ་ཤེས་དགོས་མི་འདུག་དེ་གལ་ཆེ་ཆུང་བརྩི་ཡ་དེ་གལ་ཆེན་པོ་རེད། མཉམ་མེད་ཇོ་བོ་ཆེན་པོས་གསུངས་པ་ནང་བཞིན་རེད། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ། སྤྱིར་བཏང་ཤེས་བྱའི་རྣམ་གྲངས་མང་པོ་ཞེ་པོ་ཅིག་རེད། ང་ཚོ་ནང་པའི་བཤད་སྟངས་ལ་ཆ་བཞག་པ་ཡིན་ན་རིག་པའི་གནས་ལྔ་ཟེར་ནས་བཤད་ཀྱི་ཡོད་རེད། རིག་པའི་གནས་ལྔ་ཡོངས་སུ་རྫོགས་པ་ལ་སྦྱང་དགོས་བྱུང་ན། མི་ཚེ་འགའ་རོ་ཅིག་མི་ཚེ་ཁ་ཤས་ཅིག་འགྲོ་གི་རེད་མ་གཏོགས་མི་ཚེ་གཅིག་ནང་གང་ག་ཆ་ཚང་སྦྱང་ཐུབ་ཡ་ཡོད་མ་རེད། ང་རང་ཚོ་ཚེ་འདིའི་ཡུན་ཐུང་ཐུང་རེད། ཚེའི་ཚད་ཀྱང་མི་ཤེས་པ་རེད། དེ་ཡིན་དུས་སྐབས་ལ་ཡ་ངང་པས་ཆུ་གི་ནང་ནས་འོ་མ་ཟུར་དུ་བཏོན་པ་ནང་བཞིན། མཐའ་ཀླས་པའི་ཤེས་བྱའི་ནང་ནས་ང་རང་ཚོའི་མི་ཚེ་ནང་ལ་ངེས་པར་དུ་ཤེས་དགོས་ཡ་གནས་ཚུལ་ག་རེ་འདུག་དེ་གདམ་སྟངས་ཤེས་དགོས་ཡ་དེ་རང་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་ཐོག་ནས་སྒྲུབ་དགོས་ཡ་ཅིག་རེད་མ་གཏོགས་དེ་མི་སུ་གང་གིས་ལབ་ཐུབ་ཡ་ཅིག་ཡོད་མ་རེད། བྱས་ཙང་རང་གི་ ངེས་པར་དུ་མཁོ་བའི་ཤེས་བྱའི་ཡོན་ཏན་ཤེས་བྱ་དེ་སྔོན་ལ་ཤེས་ཡག་གི་ཐབས་ཤེས་བྱེད་དགོས་གལ་ཆེན་པོ། གང་ཤེས་པ་དེ་སྐྱོན་གྱི་ངོ་བོ་ལ་མ་ཕྱིན་པ་བྱས་ནས་ཡོན་ཏན་ངོ་བོ་ལ་འགྲོ་ཡག་གི་ཐབས་ཤེས་བྱེད་ཐུབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་དེ་འདྲས་ཀྱི་ཤེས་བྱ་ཡོད་མཁན། ཤེས་བྱ་དེ་ཡོན་ཏན་ངོ་བོ་ལ་ཡོད་མཁན་ཅིག་ཆགས་པ་ཡིན་ན། སྤྱི་ཚོགས་ཀྱི་འགན་འཁྱེར་ཡག་དང་དྲིན་ཅན་ལ་དྲིན་གཟོ་ཡག་གཉིས་པོ་དེ་ད་གའི་རང་ཤུགས་ཀྱིས་ཡོང་ཡག་ཅིག་མ་གཏོགས། དེའི་ཆེད་དུ་ཟུར་དུ་འབད་བརྩོན་ཐུབ་པ་བྱེད་མི་དགོས་ཡག་གི་གནས་སྟངས་ཅིག་ཡོང་སྲིད་པ་ཅིག་རེད། ད་དུས་ཚོད་ཀྱི་ཆ་ནས་ད་ག་བཞག་བཞག་ན། དེ་རྗེས་ལ་ཕལ་ཆེར་དྲི་བ་དྲིས་ལན། དྲི་བ་དྲིས་ལན་ཡོད་རེད་ཡོད་མ་རེད། ཨ་ནི་དུས་ད་ག་བཞག་ཆོག་ཞིག་ཐུགས་རྗེ་ཆེ།